ཨོ་ལགས་སོ། ད་ད་ལྟ་ང་ཡོད་ས་འདི་བཀའ་བརྒྱུད་ཡོངས་ཀྱི་གཙུག་རྒྱན་རྫོགས་པའི་སངས་རྒྱས་རྗེ་སྒམ་པོ་པ་འཛམ་གླིང་གྲགས་པ་བསོད་ནམས་རིན་ཆེན། ཨོ་ཁོང་གི་སྒྲུབ་གནས་ཅིག་ཆགས་བསྡད་ཡོད་རེད། ད་འདི་ས་ཆ་གི་མིང་ལ་བྱས་ན་ཡི་གེ་རྙིང་པའི་ནང་ལོགས་བྱས་ན་བྲེ་གུ་རི་བོ་ཆེ། ཡང་ན་བྲག་གུ་རི་བོ་ཆེ། ད་དེ་འདྲས་བྲིས་ཡོད་རེད། ད་ཡུལ་སྐད་དང་འབྲེལ་སོང་ན་བ་ཁུ་རི་བོ་ཆེ། ཨོ་ད་དེ་འདྲས་ཀྱི་ས་མིང་ཡོད་པ། དེ་འདྲ་བྱས་ད་ད་ལྟ་སྲིད་འཛིན་གྱི་ས་ཁོངས་འདྲ་པོ་བྱས་ན་ལྷོ་ཁ་གྲོང་ཁྱེར་ཟངས་རི་རྫོང་ད་འོ་ཁའི་ཁོངས་གཏོགས་རེད། ངོ་མ་ཡིན་ན་ཨོ་ད་དེ་འབོད་སྟོད་ཤང་། ཁ་ཤས་ཀྱིས་འབོད་སྟོད་ཤང་། རྒྱ་སྐད་ཀྱི་ནང་ལོགས་ལ་བའི་ཏུའུ་བའི་ཏུའུ་ཤང་ཟེར་བྲིས་འདུག་ཨོ་ད་འདི་ནས་ཡར་ཡོང་བ་ཡིན་ན་སྟག་ཤར་གྱི་འགྲོ་ས་གི་ལམ་ནས་བྱང་དུ་ཤར་ཕྱོགས་ཀྱི་ལུང་པ་ཟེར་དགོས་རེད། ཨོ་ད་འདིའི་ནང་ལ་ཡར་ཡོང་བ་ཡིན་ན་ཏག་ཏག་དེ་སྒྲུབ་གནས་ཡོད་སའི་ཞབས་དེ་སླེབས་ཡོང་། ད་དེང་སང་འཕྲུལ་འཁོར་གྱི་ལམ་ཡག་ཐག་ཆོད་བཟོས་བཞག་འདུག་འོ་དེ་ང་དེ་སྔ་ཕྱི་གཉིས་ཟེར་བཅར་བ་རེད། སྔོན་མ་རྩད་གཅོད་ཞིག་བཏང་། རྩད་མ་ཆོད་ཐེངས་གཅིག་འོ་ག་ལ་ཡོང་དུས་རྩ་བ་ནས་རྩད་མ་ཆོད་རེད། དེ་ནས་རྗེས་ལ་ལྷ་སྡིངས་འགྲོ་བའི་སྐབས་སུ་དེ་ནས་ཡང་སྐད་ཆ་ཡང་དང་ཡང་དུ་དྲིས་དུས་དེ་ནས་བ་ཁུ་ཟེར་དུས་གཞི་ནས་ཁོ་ཚོ་ཧ་གོ་འདུག་འོ་ད་བ་ཁུ་རི་བོ་ཆེ་ཟེར་འབོད་སྟོད་ལ་ཡོད་རེད་ཟེར། འོ་དེ་རེད། ད་དེ་ནས་རྗེ་སྒམ་པོ་པའི་གི་སྒྲུབ་གནས་འདི་ལ་ཡུལ་སྐད་ལ་ཁོ་ཚོ་མགོན་སྐྱབས་ཕུག་ཟེར་གི་འདུག་མགོན་སྐྱབས་ཕུག་ཟེར་གི་འདུག་ད་དེ་སྤྱིར་བཏང་དེ་འབོད་སྟོད་ཁུལ་ལ་ཀླད་ལུང་བཞད་པ་རྡོ་རྗེ་གིས་གནས་སྒོ་ཕྱེ་བཞག་པ་གནས་བཤད་མང་པོ་ཡོད་རེད། གནས་རི་འདི་ལ་གི་སྐོར་དེ་རྩ་བ་ནས་མི་འདུག་ཟེར་གི་འདུག་ད་ཡིན་ན་འདི་ནང་ལ་སྒྲུབ་གྲྭའི་གི་ཤུལ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་དུས་ཁོ་ཚོ་ད་རྩ་ཆེན་པོ་ཅིག་རེད་བསམ་བསམ། འོ་ད་དེ་འདྲ་ཡོད་བསྡད་པ་ཅིག་རེད། ད་འདི་དོན་དངོས་ཐོག་ལ་རྗེ་སྒམ་པོ་པ་གི་ད་སྒྲུབ་གནས་ཡིན་པ་དེ་སྒྲུབ་གནས་ཡིན་པའི་ཚུལ་དེ་འབའ་རོམ་དར་མ་དབང་ཕྱུག་གིས་མཛད་པའི་རྣམ་ཐར་ནང་ལོགས་ལ་འོ་བྲག་གུ་རི་བོ་ཆེ་ཅེས་གྲགས་ད་དེ་འདྲས་གསལ་ཡོང་གི་འདུག་དེ་ཡིན་དུས་རྗེ་སྒམ་པོ་པ་འདི་ན་སྒྲུབ་པ་ཡུན་རིང་གནང་བ། དེ་ནས་འདི་ན་གནང་བ་མ་ཚད་པའི་འདི་ནས་རྗེས་ལ་ཕེབས་ཡ་དེ་ག་ནང་བཞིན་བོད་དང་འདི་ནས་ཕར་ཕལ་ཆེར་དགེ་ལུང་ལ་འདི་ནས་ཕར་ཚུར་ཕེབས་ཡོད་འདྲ། རྒྱུ་མཚན་འདི་ད་ལྟ་ཤར་གྱི་ལ་ཅིག་འདུག་འོ་དེ་ཤར་གྱི་ལ་དེ་ནས་འདི་ནས་ཕར་བྱང་ཕྱོགས་བཅུས་སོང་ན་ད་ལྟ་དགེ་ལུང་ལ་སླེབས་འགྲོ་གི་རེད་ཟེར་གི་འདུག་ས་འགྲིག་རེད་འདུག་ན་དགེ་ལུང་དེ་རྗེ་སྒམ་པོ་པ་མངོན་པར་རྫོགས་པར་སངས་རྒྱས་ས་གི་གནས། འོ་ད་དེ་འདྲ་ཅིག་ཆགས་སོང་། དེ་འདི་ད་དེ་ཚོ་སྒྲུབ་གནས་གལ་ཆེ་ཤོས་ཆགས་སོང་རེད། དེ་ནས་རྗེ་སྒམ་པོ་པ་གི་ཀརྨ་སྐུ་ཕྲེང་དང་པོ་ཞུ་རོ། གྲུབ་ཐོབ་ཁམས་པ་འོད་ཟེར་ལ་ད་ཁྱོད་བྲག་གུ་རི་བོ་ཆེ་ལ་སྒོམ་ལ་སོང་ནས་དེ་ནས་ཁོང་དེ་ནང་ལ་ད་ལོ་གཅིག་ལྷག་ཙམ་འོ་ད་དེ་འདྲས་ཀྱི་སྒྲུབ་པ་ཉམས་ལེན་གནང་། དེ་འདྲ་བཞུགས་དུས་དུས་རྒྱུན་གྱི་གནས་ངོས་ནས་བྱས་ན་ཡང་གནས་གལ་ཆེན་པོ་ཞེ་པོ་ཅིག་ཆགས་སོང་རེད། འོ་དེ་ནས་རྗེ་སྒམ་པོ་པའི་གི་སློབ་མ་རྣལ་འབྱོར་ཆོས་དབྱིངས་ད་འདི་ན་ཡུན་རིང་པོ་ཞེ་པོ་ཅིག་སྒྲུབ་པ་སྐྱོང་ནས་བཞུགས། དེ་ནས་དེ་མ་ཚད་འདིའི་ཤར་ཕྱོགས་འོ་དེ་ད་ལྟ་ཉེར་མཁོ་རེད། འོ་པ་གི་རི་ཁྲོད་ལ་བཞུགས། དེ་འདྲ་བྱས་འདུག་དེ་ནས་ཁོང་དེ་ན་བཞུགས་པའི་སྐབས་སུ་ད་ལྟ་ཝང་ལ་ཁོང་བཀྲ་ཤིས་རྡོ་དཀར་ལ་གདན་འདྲེན་ཞུས་ནས་དེ་ན་ཡང་ཡུན་རིང་པོ་བཞུགས། ཕྱིས་སུ་དེ་ནས་ཁོང་ཡང་རང་ཅག་འདི་ན་ཚུར་གདན་འདྲེན་ཞུ། འོ་དེ་འདྲ་གནང་འདུག་དེ་དུས་ཁ་ཅིག་གིས་ད་ཡིན་གཅིག་གིས་བི་གའི་བཀྲ་ཤིས་རྡོ་དཀར་ལ་བཞུགས་དགོས་ཡོད་གསུངས། འོ་དེ་འདྲའི་ཨུ་ཚུགས་འདྲ་བོ་བརྒྱབ། དེ་ནས་ཡང་ཁ་ཅིག་གིས་འདི་ན་ཚུར་གདན་འདྲེན་ཞུ། ཨུ་ཚུགས་བརྒྱབ། འདི་ན་ཚུར་གདན་འདྲེན་ཞུ། འོ་ད་དེ་འདྲ་གནང་བར་ད་དེ་ནས་ཁོང་དགུང་ལོ་མཐོན་པོ་ཆགས་སོང་དུས་ད་འདི་ན་ས་གཟར་པོ་བྱས་ནས་དེ་ནས་འབབ་རི་ཡག་ཉེན་ཁ་ཡོད་དུས་དེ་ནས་ཕར་པ་དང་དེ་ནས་ཕར་ཚོས་ཀྱི་ད་ལྟ་གད་ཁ་དགོན་པ་ཡོད་རོ། འོ་ད་འདི་ནང་ལ་གདན་འདྲེན་ཞུ། དེ་འདྲ་གནང་འདུག་ག་དེ་ནས་ཁོང་ད་དེ་ཡིན་གཅིག་མིན་གཉིས་རི་ཁྲོད་ལ་གཤེགས་དགོས་ཡོད་གསུངས་ནས་ཚུར་པ་ལ་ཕེབས་འདུག་པ་དགོན་པ། ད་དེ་འདྲས་ཀྱི་དགོན་གནས་གསུམ་དེ་དཔེ་མི་སྲིད་དར་རྒྱས་ཆེན་པོ་བྱུང་རེད། དེ་དུས་ད་ལྟ་འདི་བྲག་གུ་རི་བོ་ཆེ་གི་མར་རི་གཤམ་ན་དཔེ་དགོན་པ་རྒྱ་ཆེན་པོ་བྱུང་བའི་ཤུལ་སྒྲུབ་ཁང་མང་པོ་ཅིག་གི་ཤུལ་ཡོད་དེ། འདི་བྲག་གུ་རི་བོ་ཆེ་རང་ལ་གི་གོང་ཕུག་པ་གོང་མ་དེ་རྗེ་སྒམ་པོ་པ་ཡིན་པ་འདྲ། དེ་ཡོད་དེ་ནས་ཕུག་པ་ཅིག་དེ་མིན་གྱི་ད་འདིའི་གཡས་གཡོན་ལ་སྒྲུབ་ཁང་ཆུང་ཆུང་དེ་འདྲ་གི་ཤུལ་མང་ཐག་ཆོད་འདུག་འོ་འདི་ནང་ཡང་དར་རྒྱས་ཆེན་པོ་ཞེ་པོ་ཅིག་བྱུང་། དེ་ནས་པ་གི་དགོན་པ། ད་པ་དགོན་པ་དེ་ད་ལྟ་ཡིན་ན་དགོན་པའི་ཤུལ་དེ་ཡང་ཕུག་པ་པ་སྒྲུབ་ཕུག་ཟེར་བ་ད་ད་ལྟ་ཡང་མིང་མ་འགྱུར་བ་གནས་བསྡད་པ་དེ་འདྲ་ཡོད་རེད། དེ་ནས་པ་གད་ཁ་ལ་གད་ཁ་དགོན་པ་བྱུང་ནས་ཚོས་ཀྱི་ཕྱིས་སུ་ཨ་ནེ་དགོན་པ་དེ་བྱུང་། ད་དེ་ཡང་སྒང་ནས་ཁོང་གི་སྒྲུབ་ཕུག་དེ་ཚོ་ཞིག་ད་ལྟ་ཡིན་ན་ལྷག་བསྡད་ཡོད་རེད། ད་དེ་འདྲས་ཀྱི་དཔེ་དར་རྒྱས་ཆེན་པོ་ཞེ་པོ་ཅིག་བྱུང་། ད་དེ་མ་ཚད་ང་ཚོ་དེའི་དུས་ལ་གྲུ་གུམ་ཆོས་དབྱིངས། འོ་ཁ་ཆོས་དབྱིངས་ཞུ་རོ། ཁོང་ཡིན་ན་ཡང་ད་འདི་བ་ལ་བཞུགས། དྭགས་པོ་ལྷ་བརྒྱུད་ཀྱི་ད་དུས་ཚོད་གཅིག་ལ་འདི་འོ་ཁ་བརྒྱུད་ཚང་མ་ལ་དཔེ་དྭགས་པོ་ལྷ་བརྒྱུད་ཀྱིས་གང་བསྡད་པ་དེ་འདྲས་བྱུང་འདུག་དེ་ནས་མར་སྒྲུབ་བརྒྱུད་ཀྱི་བསྟན་པ་ཡུན་རིང་པོ་ཞེ་པོ་ཞིག་དར། ཕྱིས་སུ་རི་བོ་དགེ་ལུགས་ཀྱི་རི་ཁྲོད་པ་ཁ་ཤས་ཁ་ཤས་དེ་འདྲས་བཞུགས་པའི་ལོ་རྒྱུས་ཡོད་བསྡད་པ། འོ་ད་དེ་འདྲས་ཅིག་ཆགས་བསྡད་འདུག་གང་ལྟར་ཀྱང་ད་གནས་འདི་ཚོ་དཔེ་རྩ་ཆེན་པོ། བྱིན་རླབས་ཆེན་པོ། ལོ་རྒྱུས་ཀྱི་རིན་ཐང་ཆེན་པོ། ད་དེ་འདྲ་གལ་ཆེན་པོ་ཞེ་པོ་ཅིག་ཆགས་དེ་རེད། བདག་ཅག་གི་སྟོན་པ་གི་གསུང་རེད། ང་མྱ་ངན་འདས་པའི་འོག་ལ་དགེ་སློང་ཚོ་དེ་ནས་འདི་ན་སྟོན་པ་སྐུ་འཁྲུངས། འདི་ན་སྟོན་པ་མངོན་པར་བྱང་ཆུབ། འདི་ན་སྟོན་པ་སངས་ཏེ་ཆོས་ཀྱི་འཁོར་ལོ་བསྐོར། འདི་ན་སྟོན་པ་མྱ་ངན་འདས་ཟེར་དེ་ཚོ་གནས་དེ་ཚོར་འགྲོ་དགོས་རེད་གསུངས་འདུག་གནས་དེར་འགྲོ་བ་ལ་བརྟེན་ནས་སྟོན་པའི་བཀའ་དྲིན་དང་ཡོན་ཏན་དེ་ཚོ་རྗེས་སུ་དྲན་ཡོང་རོགས། དེ་ནང་བཞིན་ད་དེ་ཚོ་བཀའ་བརྒྱུད་ཀྱི་གནས་དེ་ཚོ་ཅིག་མཇལ་བ་ཡིན་ན་དེ་ནས་ར་བཀའ་བརྒྱུད་གཉིས་དེ་བྲག་ལ་དགའ་གསུངས་པ་ནང་བཞིན་དངོས་གནས་རི་ཁྲོད་ཀྱང་དབེན་པ་རྐྱང་ལ་བཞུགས་ནས་ཚེ་སྒྲུབ་པ་ཉམས་པའི་རྣམ་ཐར་དེ་ཚོ་ཅིག་མཇལ་ཡོང་བ་ཡིན་ན་དངོས་གནས་ཀྱི་ད་བོད་ཀྱི་ལོ་རྒྱུས་ཐོག་གི་ཆོས་པ་ཡང་དག་པ། ཆོས་པ་གཙང་མ། ཆོས་པ་མཚན་ལྡན་དེ་རང་ཆགས་བསྡད་པ། མ་འཇིག་རྟེན་ནང་ལ་མ་ཇུས་གཏོགས་བྱེད་ཡ་དང་དབང་བསྒྱུར་བྱེད་ཡ་དང་ཨ་ནི་དཔེ་རྒྱལ་སྲིད་ཟིན་ཡ་དང་ད་དེ་འདྲས་ཀྱི་བྱ་བ་གང་དང་འབྲེལ་བ་མེད་པ་དངོས་གནས་ཀྱི་པ་རི་ཁྲོད་ལ་རང་གི་སེམས་དེ་ཚོད་འཛིན་འདྲ་བོ་བྱས་ནས་འོ་དེ་འདྲས་བཞུགས་བསྡད་པ། ཆོས་བརྒྱད་ཚང་མ་བློས་བཏང་ནས་ཚེ་འདིའི་བྱ་བཞག་ཚང་མ་བློས་བཏང་ནས་གསུངས་བཞག་ར་བ། ཇོ་བོ་བཀའ་གདམས་པ་རེད། བཀའ་བརྒྱུད་གོང་མ། འོ་ཁོང་རྣམ་པས་གསུངས་པ་ནང་བཞིན་གྱི་རིའི་བུ་བྱེད། ན་བུན་གྱི་གོས་གྱོན། གྱོང་ལྟ་སྒོམ་གཏམ་གསུམ་ལ་བཏང་ཟེར། ད་སྤང་ལ་བོད་པར་བཏགས་པ་ནང་བཞིན་གྱི་ད་སྒྲུབ་ཚུགས་ཟིན་ཟེར་ཏེ་དངོས་གནས་ཀྱི་ད་ས་ཆ་དེ་ཚོ་མཇལ་ཡོང་ན་ད་ག་རང་རེད་འདུག་བསམ་པའི་ཅིག་ངེས་ཤེས་འདྲ་བོ་དེ་མ་གཏོགས་དཔེ་ཆའི་ཐོག་ལ་བཤད་བཞག་པ་རེད་དེ། ད་དུང་ག་འདྲ་ཡིན་ན་བསམ་སོང་ཡོད་རེད། ད་བཀའ་བརྒྱུད་གོང་མའི་བཞུགས་ས་དེ་ཚོ་ཚང་མ་རི་སུལ་རྐྱང་རེད་བ། བོད་ཀྱི་དུས་སྟོད་སྨད་བར་གསུམ་གྱི་རི་སུལ་ལ་ཡོད་པའི་ཅིག་སྒོམ་ཁང་སྒྲུབ་ཁང་གི་ཤུལ་གཡམ་ཆི་དེ་འདྲ་ཡོད་ན་བཀའ་བརྒྱུད་པ་ཡིན་ཤག་འོ་ད་དེ་རེད། དེ་ཡིན་དུས་ད་ཅིག་བོད་ཀྱི་ལོ་རྒྱུས་ཐོག་ལ་བལྟས་པ་ཡིན་ན་ཅིག་གྲུབ་ཐོབ་མང་ཤོས་དེ་ཚེ་སྒྲུབ་པ་ཉམས་ལྡན་གྱི་གྲུབ་ཐོབ་མང་ཤོས་དེ་ད་ཆོས་བརྒྱུད་གང་རེད་ཟེར་ན་བཀའ་བརྒྱུད་པ་ཆགས་ཚར། བཀའ་བརྒྱུད་ལ་མང་དུ་ཅིག་རྩ་བ་ནས་བྱུང་མྱོང་མེད་པ་རེད། ད་བོད་ཀྱི་གྲུབ་ཐོབ་ཀྱི་བརྒྱ་ཆ་70ལྷག་ཙམ་བཀའ་བརྒྱུད་ཀྱི་ཟིན་བསྡད་དོ། དེ་འདི་ལྟར་སྔོན་མ་བཀའ་བརྒྱུད་གོང་མ་དེ་ཚོ་ཚང་མ་གི་དེ་འདྲ་བོ་ཅིག་གི་ཉམས་ལེན་བྱས་ནས་སྒོམ་ཉམས་ལེན་བྱས་ནས་སེམས་འདུལ་སྦྱོང་བྱས་ནས་ནང་དུ་ཏིང་ངེ་འཛིན་ལ་རྐྱང་ནས་ཞུགས་ནས་སངས་རྒྱས་ཀྱི་རྣམ་ཐར་རང་བསྐྱངས་ནས་འོ་ད་དེ་འདྲ་བཞུགས་བསྡད་པའི་གི་དཔང་རྟགས་འོ་དེ་ཞིག་ཆགས་བསྡད་ནོ། ད་དེ་མ་གཏོགས་ཕྱིས་སུ་བཀའ་བརྒྱུད་པ་ཁ་ཅིག་པའི་ཐ་སྙད་ལ་དབུ་སྐོར་བ་གོ་ནས་ད་ཐ་སྙད་དེ་ཚོ་མེད་ན་ཞེ་པོ་ཅིག་ཡོད་མ་རེད་ཟེར་ཞེ་པོ་ཅིག་གསུངས་པ་རེད་དེ། ད་ཡིན་ན་དེ་གི་ཅིག་ཚིག་གི་ཚིག་འབྲི་གི་ཐོག་ནས་ཞེ་པོ་ཅིག་གི་ད་སྒྲོ་འདོགས་ཆོད་འགྲོ་ཡོད་རེད་མ་གཏོགས་ནང་གི་སེམས་རྒྱུད་དུལ་ནས་འོད་གསལ་ཕྱག་རྒྱ་ཆེན་པོའི་གནས་ལུགས་ཚེ་འདི་ལ་མངོན་དུ་གྱུར་པ་དེ་འདྲའི་གི་དགེ་མཚན་དེ་རྩ་བ་ནས་མེད་བསྡད་པ་ད་དེ་དངོས་ཡོད་གནས་ཚུལ་རེད་བ། འོ་ད་དེ་འདྲ་ཡིན་དུས་ནི་བཀའ་བརྒྱུད་གོང་མ་གི་ཅིག་རྣམ་ཐར་མཛད་པ་ཉམས་ལེན་བྱེད་སྟངས་འོ་ཅིག་བསྟན་པའི་གི་སྙིང་པོ་དེ་ཚོ་ཚུར་རྡོག་རྡོག་བསྒྲིལ་ནས་ཉམས་ལེན་བྱས་རྗེས་སྒམ་པོ་པའི་གི་ཁྱད་ཆོས་རེད་བ། ད་དེ་ཚོ་རང་ལ་ཅིག་བསམ་བློ་བཏང་པ་ཡིན་ན་ད་ལྟའི་ཆ་ནས་ཡིན་ན་ཡང་དངོས་གནས་གལ་འགངས་ཆེན་པོ། ཁོང་རྣམ་པའི་གི་རྣམ་ཐར་དེ་ཚོ་དཔེ་གཙང་མ་གཙང་རྐྱང་ནམ་ཡང་དཔེ་གཙང་མ་གཙང་རྐྱང་དཀར་པོ་དཀར་རྐྱང་ནག་ནོག་རྩ་བ་ནས་མེད་པ། དེ་ནས་ལྷད་མེད་པ། དེ་སྒྲུང་གཏམ་དུ་མ་གྱུར་པ། གཏམ་རྒྱུད་དུ་མ་གྱུར་པ། འོ་སྙན་ངག་ཏུ་མ་གྱུར་པ། ད་དེ་འདྲའི་གི་ཁྱད་ཆོས་ཕུན་སུམ་ཚོགས་པ་ལྡན་བསྡད་པ། ད་དེ་འདྲའི་གི་གནས་ལུགས་མང་པོ་ཅིག་དང་འབྲེལ་བསྡད་པ་རེད། དེ་ཡིན་དུས་ད་ང་ཚོ་འདི་རྩད་གཅོད་བཏང་བྱས་ད་དེ་རིང་ཆེད་དུ་ཡང་དེ་ང་ཚོ་ད་ལ་སྒམ་པོ་བླ་གྲྭ་མང་པོ་ཅིག་དེ་ཕེབས་བསྡད་རེད། དེ་ཚོ་ཕེབས་ནས་དེ་སྒྲུབ་ཁང་ནང་ལོགས་ལ་ཅིག་གསོལ་འདེབས་སྨོན་ལམ་དེ་ཚོ་ཞུས། འོ་ད་འདི་ཚོ་ཅིག་ཉམས་གསོ་རེད། ད་དེ་ཚོ་ཅིག་མང་ཚོགས་ཀྱིས་ཧ་གོ་ཐུབ་པ་བྱས་པ་རེད། དེ་འདྲའི་གི་ཅིག་དགོངས་པ་འདྲ་བོ་བཞེས། ད་འདི་ཚོ་གལ་ཆེན་པོ་རེད་འདུག་ཕྱི་གི་འཛུགས་སྐྲུན་རྐྱང་རྐྱང་ལ་སྐྱབས་སུ་འགྲོ་བསྡད་མཁན། ནང་གི་རྟེན་གསུམ་གྱི་ཅིག་སེར་པོ་ཆེམ་ཆེམ་རྐྱང་རྐྱང་ལ་སྐྱབས་སུ་འགྲོ་བསྡད་མཁན། ད་དེ་འདྲའི་གི་ཅིག་རྨོངས་དད་ཀྱི་རང་བཞིན་ངོས་ལ་བྱས་ན་འདི་ཚོ་རིན་ཐང་ག་གེ་ཡོད་མ་རེད་དེ། ད་གནས་ལུགས་རང་གི་ངོས་ནས་བསམ་བློ་བཏང་ན་ད་གནས་གནའ་ཤུལ་འདི་ཚོ་སྒྲུབ་ཁང་གི་ཤུལ་འདི་ཚོ་མཇལ་བ་ཙམ་གྱིས་བཀའ་བརྒྱུད་གོང་མ་དེ་སྤྱིར་བཏང་ཅིག་མ་ཡིན་པ་སྐུ་ཚེ་གི་རྣམ་ཐར་སྙིང་རུས་ཅིག་སྡུག་བསྲན་སྙིང་སྟོབས་ལྟ་དགོངས། འོ་དངོས་གནས་ཅིག་ནང་པ་སངས་རྒྱས་ཀྱི་ཆོས་ལ་ཚེ་གཅིག་ལ་སངས་རྒྱས་ཐོབ་རྒྱུ་ཡོད་པ་དེ་ད་དངོས་གནས་ཁོང་རྣམ་པས་དེ་ལ་ལམ་ཁ་དེ་ལ་ཕེབས་ཤག་དེ་དངོས་གནས་ཅིག་ཕྱི་ཚུལ་ཙམ་མ་ཡིན་པ་ཕེབས་ཤག་བསམ་པའི་ངེས་ཤེས་སྐྱེ་ཐུབ་པ་དེ་འདྲ་ཆགས་ཡོད་རེད།